ཨེལ་རྩེད་འགྲན་རུ་ཁག་གིས་འགོ་འཛུགས་གནང་ཡ་རེད་ཤག་གོང་དུ་ཞུས་པ་གཞིར་བཟུང་གིས་སྟོད་གོས་སྔོན་པོ་མཆོད་པ་དེ་ཊི་ཊི་ཨེལ་རྩེད་འགྲན་རུ་ཁག་དེ་དང་སྟོད་གོས་སེར་པོ་མཆོད་པ་དེ་ཨ་ནི་ཏི་ཛུ་རྩེད་འགྲན་རུ་ཁག་དེ་རེད། རྩེད་དཔང་པའི་གི་ཤུད་བརྒྱབ་གནང་སོང་། ཉེན་ཁ་ལྗིད་པོ། ཨོ། ཞེ་དྲག་ཡག་པོ་གནང་སོང་། ཊི་ཊི་ཨེལ་རྩེད་འགྲན་རུ་ཁག་གིས་རྒྱལ་གཅེས་ཀྱི་དུས་ཡུན་སྐར་མ་40་ཡོད་པའི་སྐབས་40་ནང་ལོགས་ནས་ཨ་ནི་སྐར་མ་1་དང་སྐར་ཆ་56་ཀྱི་ནང་ལོགས་ལ་དེ་ཚོ་གོལ་དང་པོ་འདུག་བླུགས་གནང་སོང་། སྟོད་གོས་ཨང་གྲངས་བདུན་པ་བསྟན་འཛིན་ཀུན་དགའ་ལགས་ཀྱིས་གོལ་དང་པོ་དེ་བླུགས་གནང་སོང་། ད་ལྟའི་ཆར་ལ་ཨ་ནི་བདེ་སྐྱིད་སླར་གསོ་རྩེད་འགྲན་རུ་ཁག་དེ་གཅིག་དང་ཏི་ཛུ་རྩེད་འགྲན་རུ་ཁག་དེ་ཀླད་ཀོར་གྱི་བར་ལ་རྩེད་འགྲན་འགྲོ་བཞིན་པ་རེད། བསྐྱར་ཟློས་རེད་ཤག་གླིང་ཆུང་ཆུང་ཡོད་དུས་སྐབས་སུ་ལ། འོ་དེ། རྒྱང་སྲིང་གནང་བཞིན་པའི་གི་དེ་འདྲ་ཏི་ཛུ་ལ་རྒྱབ་སྐྱོར་གནང་མཁན་གྱི་ད་ཐག་རིང་ནས་རྒྱང་སྲིང་གནང་མཁན་ཞུ་བ་ཁོ་རང་ཚོ་ལ་ཨ་ནི་དམིགས་བསལ་གྱི་ད་ལྟའི་གི་ཆ་ལ་ཡང་ག་རེ་ཞུ་ཡས་ཡོད། གནས་སྟངས་འདིའི་འོག་ནས། ད་དེ་དེ་ཚོའི་ཞུ་འདུག་ར། ང་ཚོ་སེམས་ཤུགས་ཆག་འོང་མ་རེད། ག་ཅི་ན་ལཱསི་མི་ནིཊ་མེཆ་མ་ཚར་བར་དུ་སུ་ཐོབ་ཡིན་སུ་ཤོར་ཡོང་དེ་ལབ་ཐུབ་མ་ར། སོ་ལ་ཡ། ཁ་གཏད་བཅག་ཞིག་ལ་གང་རེད་ཤག་བྱུང་མ་སོང་། བདེ་སྐྱིད་སླར་གསོ་གི་སྟོད་གོས་ཨང་བརྒྱད་པ་རྐང་པ་ལ་ཡ་རྨས་སྐྱོན་ཕོག་བྱས་རྩེད་དཔང་གིས་ཤུད་རྒྱག་སོང་། དེ་ཤོག་བྱང་། ཤོག་བྱང་དམར་པོ་བཏོན་སོང་། རྩེད་དཔང་གིས་ཤོག་བྱང་དམར་པོ་བཏོན་བྱས་བདེ་སྐྱིད་སླར་གསོ་གི་རྩེད་འགྲན་པ་གཅིག་མར་ཕྱི་ལོགས་ཕལ་ཆེར་སྟོད་གོས་ཨང་16་དེ་ཡིན་ས་རེད། མར་ཕྱི་ལོགས་ཐོན། དགོངས་དག་སྟོད་གོས་ཨང་བཞི་པ་དེ་རེད་ཤག་ཐུབ་བསྟན་ཚེ་རིང་ལགས། སྟོད་གོས་ཨང་བཞི་པ་ཐུབ་བསྟན་ཚེ་རིང་ལགས་ལ་ཡ་རྩེད་དཔང་གི་ཕྱོགས་ནས་ཤོག་བྱང་སེར་པོ་ཅིག་བཏོན་གནང་སོང་། ཁ་ས་དགོངས་དག་ཤོག་བྱང་དམར་པོ། ཤོག་བྱང་དམར་པོ་དེ་ཨ་ནི་རྩེད་འགྲན་པ་དེ་ད་ཐང་གི་ཕྱི་ལོགས་ནས་མར་ཐོན་དགོས་ཀྱི་རེད། ཉིན་རྒྱུན་སྡུག་ཅག་ཅིག་ཤོར་བར་བརྟེན་ནས་རྩེད་དཔང་གི་ཕྱོགས་ནས་ཤོག་བྱང་དམར་པོ་བསྟན་བྱས། དུས་བཅད་དང་པོ་འདི་རྫོགས་སོ། དུས་ཡུན་འདི་སྐར་མ་80་ཡོད་པའི་གི་ནང་ལོགས་ནས་ད་ལྟའི་གི་ཆ་ལ་སྐར་མ་46་དང་ཨ་ནི་སྐར་ཆ་48་ཀྱི་ནང་རྩེད་འགྲན་འགྲོ་བཞིན་པ་རེད། ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ་ཞེ་པོ་སླེབས་སོང་། ཨོ། ཏི་ཛུ་རུ་ཁག་གི་སྟོད་གོས་ཨང་གྲངས་10་པ། བསྟན་འཛིན་ཡེ་ཤེས་ལགས་ནས་གོལ་བླུགས་གནང་སོང་། བསྟན་འཛིན་ཡེ་ཤེས་ལགས་ཀྱིས་ཨ་ནི་བོད་གོས་ནང་ལ་བླུགས་པ་སོང་ཙང་ད་ལྟའི་ཆ་ལ་ཏི་ཛུ་རུ་ཁག་དང་ཨ་ནི་བདེ་སྐྱིད་སླར་གསོ་རྩེད་འགྲན་རུ་ཁག་དེ་ཨ་ནི་གོ་གྲངས་གཅིག་དང་གཅིག་གི་བར་ལ་ཏོག་ཙམ་རྩེད་འགྲན་འགྲོ་བཞིན་པ་རེད། རྒྱལ་གཅེས་ཀྱི་དུས་ཡུན་སྐར་མ་80་ཡོད་པའི་ནང་ལོགས་ནས་སྐར་མ་47་གྱི་ནང་ལོགས་ནས་ཨ་ནི་འདུག་སེ་གོལ་བླུགས་གནང་སོང་ཏི་ཛུ་རུ་ཁག་གིས། བསྐྱར་ཟློས་རེད། བསྟན་འཛིན་ཡེ་ཤེས་ལགས། ཞེ་དྲག་ཡག་པོ་གཡུག་གནང་སོང་། འགྲོ་བཞིན་པ་རེད། ཨོ། དེ་ནི་དེ་དཀའ་ངལ་ཞིག་འཕྲད་སོང་། བདེ་སྐྱིད་སླར་གསོ་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་གསུམ་པ། བསྟན་འཛིན་ཚེ་བརྟན་ལགས་ལ་ཤོག་བྱང་སེར་པོ། རྣམ་པ་ཚོས་གཟིགས་བཞིན་པ་འདི་ཨ་ནི་ད་ལྟ་བདེ་སྐྱིད་སླར་གསོ་རྩེད་འགྲན་རུ་ཁག་དེ་དང་། ཏི་ཛུ་རྩེད་འགྲན་རུ་ཁག་གི་བར་ལ་རྩེད་འགྲན་འགྲོ་བཞིན་པ་རེད། ད་ལྟའི་ཆ་ལ་རུ་ཁག་གཉིས་ཆ་གིས་ཨ་ནི་རྩེད་འགྲན་འདི་རུ་ངར་ཆེ་བོ་ཚེ་རིང་ཞེ་དྲག་པོ་བཀའ་གནང་སོང་། བསྐྱར་དུ་བསྟན་འཛིན་ཆོས་དབྱིངས་ལགས། བཀག་ཐུབ་མ་སོང་། ཐིག་གི་ཕྱི་ལོགས། འབད་བརྩོན་ཞེ་དྲག་གནང་སོང་ན་བཀག་ཐུབ་མ་ཐིག་ཕྱི་ལོགས། མཚམས་འདི་ནས་ཨ་ནི་དེ་འདྲ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་30་པའི་གི་ཨ་ནི་ཉིན་དང་པོའི་ཉིན་གཉིས་པའི་གི་རྩེད་འགྲན་གཉིས་པ་དེ་དུ་བདེ་སྐྱིད་སླར་གསོ་རྩེད་འགྲན་རུ་ཁག་དང་ཏི་ཛུ་རྩེད་འགྲན་རུ་ཁག་གི་བར་ལ་གོ་གྲངས་གཅིག་གཅིག་འདྲ་མཉམ་གྱི་ཐོག་ནས་ཨ་ནི་རྒྱལ་གཅེས་ཀྱི་དུས་ཡུན་སྐར་མ་80་དང་དེ་ག་ལ་འཕར་མ་སྐར་མ་2་བསྡོམས་པའི་གི་སྐར་མ་82་ཀྱི་དུས་ཡུན་དེ་ཆ་ཚང་བྱས་འདུག་ཟེར་ལེགས་པར། དེ་ནས་ཟིན་སོང་། ད་ལྟའི་ཆ་ལ་ཁོ་གཉིས་འདུག་ཟེར།